གསན་གཟིགས་གནང་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་གླེང་མོལ་ལེ་ཚན་ནང་རྒྱ་གར་གྱི་ལོག་ས་བྷ་སྟེ་སྐབས་17པའི་རྒྱ་གར་རྒྱལ་ཡོངས་འོས་བསྡུ་མཇུག་སྒྲིལ་བར་ཞག་བདུན་ཕྲག་གཅིག་ཙམ་ལས་མེད་པ་རེད། ད་རེས་རྒྱ་གར་གྱི་འོས་བསྡུ་དང་འབྲེལ་བའི་གནད་དོན་སྐོར་ལ་ཊོ་རོན་ཊོ་རུ་བཅའ་བཞུགས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཟུར་པ་དང་། དེ་སྔ་ཧིན་བོད་མཛའ་འབྲེལ་ཚོགས་པའི་ཟུང་འབྲེལ་དྲུང་ཆེ་གནང་མྱོང་ཡོད་པ་ཀུན་བཟང་བསྟན་འཛིན་ལགས་དང་། དེ་བཞིན་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་ལ་བཅའ་བཞུགས་China Research Program རྒྱ་ནག་ལ་ཉམས་ཞིབ་ལས་འཆར་གྱི་ཉམས་ཞིབ་པ་དཔལ་ལྡན་བསོད་ནམས་ལགས་ཡོད། དཔལ་ལྡན་བསོད་ནམས་ལགས་Institute of Peace and Conflict Studies རྒྱ་གར་རྒྱལ་ས་ལྡི་ལི་ནང་རྟེན་གཞི་བྱས་པའི་ཞི་བདེ་དང་རྩོད་རྙོག་ཐོག་ལ་ཉམས་ཞིབ་བསྟི་གནས་ཁང་གི་ནང་ཕྱག་ལས་གནང་གི་ཡོད་རེད། ཀུན་བཟང་བསྟན་འཛིན་ལགས་དང་དཔལ་ལྡན་བསོད་ནམས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བསོད་ནམས་རྒྱལ་ལགས། བཀྲ་ཤིས་བདེ་ལེགས་ལགས། ལགས་སེ། ཀུན་བཟང་ལགས་ངས་འགོ་འཛུགས་ཞུ་གི་ཡིན། ཀུན་བཟང་ལགས་ད་རེས་རྒྱ་གར་གྱི་འོས་བསྡུ་འདི་ད་རྒྱུན་རིང་པོ་ཞེ་པོ་ཅིག་བཏང་བ་རེད། སྤྱི་ཟླ་4པའི་ཚེས་11ནས་འགོ་བཙུགས་པ་རེད། སྤྱི་ཟླ་5པའི་ཚེས་ཨ་ནི་23ཉིན་མོ་འདི་ད་འོས་བསྡུ་གྲངས་བཤེར་བྱས་པའི་གྲུབ་འབྲས་དེ་ཚོ་ཐོན་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་དེའི་ནང་ལ་ད་ཅིག་ཀུན་བཟང་ལགས་ཉམས་ཞིབ་ཞེ་དྲག་གནང་གི་ཡོད་རེད། གཟིགས་ཚུལ་ག་རེ་བྱུང་མིན་སྙིང་བསྡུས་གསུང་རོགས་གནང་། ལགས་སོ། ད་ལོ་གི་འདི་འོས་བསྡུ་གི་བརྒྱུད་རིམ་དེ་ཞེ་དྲག་གི་ག་རེ་ཟེར་མི་ཚང་མས་དོ་སྣང་ཆེན་པོ་བྱེད་དགོས་རེད། བྱེད་ཀྱི་ཡོད་རེད། གཅིག་ནས་ད་ལྟ་གི་གཞུང་འཛིན་BJPགི་དེ་ནི་སྲིད་བློན་ན་རེན་དྲ་མོ་དི་མུ་མཐུད་ནས་གནས་ཐུབ་དང་མ་ནུས་ཀྱི་གནས་ཚུལ་ཅིག་མི་མང་པོ་ཞེ་པོ་ཅིག་བགྲོ་གླེང་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་BJPགི་འགལ་ཟླ་ཚོགས་པ་ཁག་ཀོང་རེས་ཀྱིས་འགོ་གཙོས་པའི་ཨ་ནི་ས་གནས་ཚོགས་པ་ཁག་ཅིག་ཆབ་སྲིད་ཚོགས་པ་ཚོས་ཀྱིས་ད་རེས་ན་རེན་དྲ་མོ་དི་དང་BJPདེ་ནས་ཆབ་སྲིད་ནས་འབུད་རྒྱག་རྒྱག་ཐུབ་ཡས་ཀྱི་འབད་བརྩོན་མང་པོ་བྱེད་དུས་ཙང་ནས་ཞེ་དྲག་གི་དོ་སྣང་བྱེད་ཀྱི་ཡོད་རེད། ད་དོ་སྣང་བྱེད་དགོས་རྒྱུ་མཚན་རབ་དེ་ག་རེ་ཟེར་དུས་ཙང་ནས་འདས་པའི་ལོ་ལྔ་ནང་ལོགས་ལ་ཡ་རྒྱ་གར་གྱི་ཆབ་སྲིད་ཀྱི་དང་དཔལ་འབྱོར་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་ཀྱི་གནས་བབ་ཐོག་ལ་ཡ་འཕོ་འགྱུར་ཆེན་པོ་ཞིག་མཐོང་བྱས། ད་དེ་འཕོ་འགྱུར་དེ་མུ་མཐུད་ནས་གནས་དང་མ་གནས་དང་དེ་ལ་ཡ་འགྱུར་བ་གཏང་དགོས་དང་མ་དགོས་ཀྱི་གནད་དོན་ཐོག་ལ་ཡ་ཞེ་དྲག་གི་དོ་སྣང་བྱས་བྱས་ད་ཕར་ཚུར་འཐབ་རྩོད་བྱེད་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་ལགས། ལགས་ལགས། དཔལ་ལྡན་བསོད་ནམས་ལགས་གཟིགས་ཚུལ་སྙིང་བསྡུས་གསུང་རོགས་གནང་། ད་ལྟའི་ཆ་ལ་ད་རྒྱ་གར་གྱི་འོས་བསྡུ་དེ་ནང་ལ་ཡ་ད། སྤྱིར་བཏང་རྒྱ་གར་ད་ལྟའི་རྒྱ་གར་གྱི་དམིགས་བསལ་གྱི་ལྡི་ལི་ཡིན་དེ་ད་ལྟའི་གི་རྒྱ་གར་ཁོ་རང་ནང་ལ་མི་ནང་ལ་ད་ལྟ་ལྟ་ཚུལ་གཅིག་ག་རེ་ཆགས་འདུག་ལབ་ན། ཡང་བསམ་ཚུལ་ཁ་ཤས་ལ་ག་རེ་འདུག་ལབ་ན་སྔོན་མ་2014ལོ་གི་རྒྱ་གར་གྱི་ཅིག་འོས་བསྡུའི་སྐབས་སུ་དེ་ནང་བཞིན་གྱི་མི་ལ་ཅིག་ག་ལབ་དགོས་རེད། དམིགས་བསལ་གྱི་ཡང་ཚོར་བ་ནས་མ་བཟུང་ནས་དམིགས་བསལ་གྱི་ཤུགས་ཆེན་པོ་སླེབས་ཡས་ཀྱི་དེ་འདྲའི་དོ་སྣང་ཅིག་ཉུང་འདུག་ལབ་མཁན་སྐད་ཆ་བཤད་ཀྱི་འདུག་རྒྱུ་མཚན་གཅིག་ག་རེ་ཆགས་འདུག་ལབ་ན་དེ་སྔོན་མ་འདྲ་བོ་ཡིན་ན། ད་ལྟ་ཀོང་གྷི་རེ་སི་གཞུང་འཛིན་སྐབས་སུ་བ་ལ་ཡིན་ན་དེ་མ་བྱུང་སྔོན་དུ་བ་ལ་ད་ལྟ་ཀེ་ཇི་ཝལ་དང་ཨ་ནི་ཨ་ན་ཧ་ཛ་རེ་ལ་སོགས་པ་དང་མི་མང་པོ་ཞིག་གིས་རྒྱ་གར་གྱི་ནང་ལ་ཨ་ནི་ཅིག་ལྐོག་ཟ་རུལ་སུངས་དེ་ཤུགས་ཆེན་པོ་ཞིག་བྱུང་འདུག་ལབ་ནས་ཨ་ནི་དེ་སྐད་ཅོར་ཆེན་པོ་ཤུགས་རྒྱག་གཅིག་བྱས། ཨ་ནི་དམིགས་བསལ་གྱི་རྒྱ་གར་གཞུང་དེ་ལྐོག་ཟ་རུལ་སུངས་ཤུགས་ཆེན་པོ་འདུག་ལབ་དེ་ཁོང་ཚོས་ཀྱི་མི་མང་གི་ལས་འགུལ་ཤུགས་ཆེན་པོ་ཞིག་སྤེལ་འབྲེལ་ལས་དེ་གཅིག་བྱས། གཉིས་ནི་དེའི་སྐབས་སུ་ཀོང་གྷི་རེ་སི་གི་གཞུང་འཛིན་གྱི་ཡིན་གྱི་སྲིད་བློན་མན་མོ་ཧན་སིང་འདྲ་ཁོ་རང་ཆ་མཚོན་པ་ཡིན་ན། ཨ་ནི་ཅིག་དངོས་གནས་དེ་ཁོ་རང་དེ་སྲིད་འཛིན་གྱི་ད་ཀྱི་ངོ་བོ་དེ་ཁོ་རང་གི་མིང་མ་གཏོགས་ཡ་དངོས་གནས་རྒྱབ་ལྗོངས་དེ་ཨ་ནི་པའི་ཀོང་གྷི་རེ་སི་སྲིད་དེ་ཚོགས་ཆབ་སྲིད་ཚོགས་པའི་གི་འགན་འཛིན་ཨ་ནི་ཀོང་གྷི་རེ་སི་ན་སོ་ནི་ཡ་གྷན་དྷི་ཨ་ནི་དེ་གི་ཨ་ནི་གི་ཤུགས་རྐྱེན་འོག་ལ་འགྲོ་འདུག་ལབ་ནས་ཨ་ནི་དེ་འདྲའི་རྐྱེན་པས་གི་དུ་བ་ལ་རྒྱ་གར་ནང་ལ་བསམ་ཚུལ་འདྲ་མི་འདྲ་མང་པོ་ཤུགས་ཆེ་སླེབས་སྐབས་སུ་ལ། དེའི་སྐབས་སུ་ད་ཅིག་ག་རེ་བྱུང་ཡོད་མེད་ལབ་ཡ་དེ་ལ་ཨ་ནི་ཡང་ཅིག་བསམ་ཚུལ་ག་ལབ་དགོས། རྒྱ་གར་མི་མང་ནང་ལ་ཨ་ནི་བསམ་ཚུལ་ཤུགས་ཆེན་པོ་ཞིག་སླེབས་རྒྱུ་གི་དེ་འདྲའི་གི་ཅིག་ཡང་དོ་སྣང་ཤུགས་ཆེ་བྱས་བསྡད་ཅིག་ད་ལྟའི་ཐོག་ལ་ཡང་ཅིག་སྐད་ཆ་ད་ལྟའི་ཐོག་ལ་རྙོག་དྲ་དང་ཅིག་མང་པོ་གླེང་གི་ཡོད་རེད་དེ། ཡིན་ནའི་ལས་སྤྱི་ཚོགས་ནང་ལ་ཡང་དཀའ་ངལ་དངོས་གནས་ཡིན་རྒྱུ་ལུང་པ་ནང་དངོས་གནས་དཀའ་ངལ་ཡིན་རྒྱུ་དེ་འདྲའི་ཅིག་སྐད་ཆ་དེ་ཞེ་དྲག་གླེང་མ་ཐུབ་ཀྱི་དཀའ་ངལ་ཅིག་ཡོད་དོན་དག་ཆགས་བསྡད་ཡོད་རེད་དེ། ལགས་སེ། ཀུན་བཟང་བསྟན་འཛིན་ལགས། ད་རེས་འོས་བསྡུའི་དྲིལ་བསྒྲགས་འདི་རྒྱུན་རིང་པོ་ཞེ་པོ་ཅིག་རེད། རིམ་པ་བདུན་གྱི་ཐོག་ནས་གནང་གི་ཡོད་རེད། དེ་འདྲ་ཡིན་དུས་ད་ཟླ་ངོ་གཅིག་ལྷག་ཙམ་དུས་ཡུན་འགོར་གྱི་ཡོད་རེད། ཨ་ནི་ཐོག་མར་འགོ་འཛུགས་སྐབས་ལ་ད་འོས་བསྡུའི་དྲིལ་བསྒྲགས་གནང་ཕྱོགས་དང་འདི་ཚོ་གང་ལེགས་བྱུང་ཡོད་རེད། དེ་ནས་ད་ཇེ་ཞན་ཇེ་སྡུག་ཏུ་ཕྱིན་རྗེས་ད་ལྟའི་ཆ་ལ་ད་བཟང་སྤྱོད་དེ་ཧ་ཅང་གི་ཚད་དམའ་པོ་འདུག་ཟེར་ཏེ་གསུང་མཁན་ཕྱི་ནང་གཉིས་ནང་ཡོང་གི་ཡོད་རེད། ཕྱི་ནང་གཉིས་ཞུ་དུས་དཔེར་ན་རྒྱ་གར་གྱི་སྲིད་བློན་ནརེན་དྲ་མོ་དི་མཆོག་ལ་ཨ་ནི་ཕྱི་རྒྱལ་གྱི་གསར་འགོད་དང་གསར་འགྱུར་བརྒྱུད་ལམ་ཁག་ནང་ལ་ད་རེས་འོས་བསྡུའི་དྲིལ་བསྒྲགས་གནང་ཕྱོགས་དེ་ཚོ་ཞེ་དྲག་གི་ཚད་དམའ་པོ་དང་ཨ་ནི་ཅིག་བཟང་སྤྱོད་དང་འགལ་གྱི་འདུག་དེ་འདྲའི་སྐྱོན་བརྗོད་མང་པོ་ཅིག་ཡོད་པ་སོང་ཙང་དེའི་ཐོག་ལ་ཡང་ཀུན་བཟང་ལགས་དགོངས་ཚུལ་གསུང་རོགས་གནང་། ལགས་སེ། འདི་ད་ལྟ་རྒྱ་གར་ནང་ལོགས་ལ་ཡ་ད་ལྟ་འོས་བསྡུ་གི་བརྒྱུད་རིམ་ནང་ལོགས་ལ་ཡ་བགྲོ་གླེང་དང་ཕར་ཚུར་ གནས་ཚུལ་གསལ་བཤད་བྱེད་དུས་ཙང་ནས་མི་མང་པོ་ཅིག་གིས་ད་ཅིག་རྒྱ་གར་ནང་ལོགས་ལ་ཡ་བཟང་སྤྱོད་དང་ད་ཅིག་མ་མཐུན་པའི་གི་གནས་ཚུལ་མང་པོ་ཞེ་པོ་ཅིག་འདུག་ཟེར་ཅིག་ལབ་ཀྱི་ཡོད་རེད། ངས་འདུག་ལྟ་དུས་ཙང་ནས་དེ་དེ་ཤག་འཛམ་བུ་གླིང་ནང་ལོགས་ལ་ཡ་ཅིག་གི་འཛམ་བུ་གླིང་ག་ས་ག་ལ་ཡ་དེ་འདྲའི་གནས་ཚུལ་ཅིག་ཆགས་བསྡད་ཡོད་པའི་བཟོ་འདྲ་ཞིག་འདུག་རྒྱ་གར་གཅིག་པོ་མ་རེད། ད་སྔོན་མ་དེ་བ་ཡིན་པ་ཡིན་ན་ཆབ་སྲིད་ཀྱི་ནང་ལ་ཡ་འཛུལ་ཞུགས་བྱེད་མཁན་མི་མང་ཆེ་གི་ཨ་ནི་ཁོང་ཚོས་ཀྱི་འགན་ག་རེ་འཁྱེར་དགོས་ཟེར་ན་སྤྱི་ཚོགས་དེ་དང་སོ་སོའི་རྒྱལ་ཁབ་དེ་ཁ་ཕྱོགས་དེ་ག་བ་རུ་ཅིག་ཁྲིད་དགོས་ཀྱི་ཡོད་མེད་དེ་ཁོང་ཚོས་ཀྱི་ལམ་ཅིག་བསྟན་ཡས་ཀྱི་དུས་ཚོད་ཅིག་ཡོད་རེད། དེ་དུས་དེ་ཤག་ག་རེ་བྱེད་དགོས་ཟེར་ཙང་ནས་ཆབ་སྲིད་པ་ཚོས་ཀྱི་སོ་སོའི་རང་ངོས་ཀྱི་བསམ་བློ་བཏང་བྱས་རྒྱལ་ཁབ་དང་མི་རིགས་ནང་ལོགས་ལ་ཡ་འཛུགས་སྐྲུན་གསར་པ་བཟོ་བྱས་ལངས་ཕྱོགས་དེ་འདྲས་ཟེར་ན་ཁ་ཕྱོགས་དེ་འདྲས་ལ་ཁྲིད་དགོས་འདུག་བསམ་བློ་མ་བཏང་པ་བྱས། དེ་ཤག་ག་རེ་བྱེད་དགོས་ཟེར་ན་མི་མང་གི་ནང་ལོགས་ལ་ཡ་མི་མང་ནང་ལོགས་ལ་འདོད་པ་མ་ཁེངས་པའི་ཤོག་ཁག་མང་པོ་ཅིག་གི་འདོད་པ་བསྟུན་བྱས་ཨ་ནི་དེ་དང་མཐུན་པའི་སྐད་ཆ་བཤད་བྱས། ཨ་ནི་ཅིག་མི་མང་གི་འོས་ཤོག་རྒྱབ་སྐྱོར་རག་ཡ་ཐབས་ཤེས་བྱེད་དུས་ཙང་ནས་ཨིན་ཇིའི་ནང་ལོགས་ལ་ཡ་པོ་པུ་ལིསྟ་པོ་པུ་ལི་ཛམ་ལབ་ཀྱི་འདུག་དེ་འདྲས་ཀྱི་ལག་པ་ནང་ལ་ཕྱིན་དུས་ཙང་ནས་ད་ད་ལྟའི་གི་གནས་སྟངས་དེ་འདྲ་ཚེ་བརྟན་རྣམ་རྒྱལ་གསུངས་པ་ནང་བཞིན་ད་བཟང་སྤྱོད་དང་འགལ་བའི་གི་གནས་ཚུལ་ཁ་ཤས་མང་པོ་ཞེ་པོ་ཅིག་བཤད་བྱས་དེ་འདྲས་བྱེད་ཀྱི་ཡོད་རེད། ད་ལྷག་པར་དུ་ཐབས་སྐྱོ་དེ་ག་རེ་བྱེད་དགོས་རེད་ཟེར་ན་སྔོན་མ་དེ་བ་ཡིན་ན་སྲིད་ཇུས་དང་ལངས་ཕྱོགས་འཆར་གཞིའི་སྒང་ལ་ཡ་བགྲོ་གླེང་བྱས་གནས་ཚུལ་བགྲོ་གླེང་བྱེད་ཀྱི་ཡོད་རེད། ད་ལྟའི་ཆ་ལ་ཡ་ད་ཆ་གཅིག་གི་འཆར་གཞི་དང་ལངས་ཕྱོགས་དང་ལྟ་གྲུབ་ཀྱི་ཐོག་ལ་ཡ་བགྲོ་གླེང་དེ་ཉུང་ཉུང་བྱས་སྒེར་གྱི་ཐོག་ལ་ཡ་སྐྱོན་བརྗོད་དང་དམའ་འབེབས་བྱེད་ཡས་ཀྱི་དུས་ཚོད་ཞུས་ཙང་ནི་སྤྱིར་བཏང་གི་གནས་ཚུལ་ཐབས་སྐྱོ་པོ་ཞིག་ཡིན་ནའི་ད་ཅིག་གི་ཆབ་སྲིད་ཀྱི་གནས་བབ་དེ་འཛམ་བུ་གླིང་ཚང་མའི་ནང་ལོགས་ལ་མ་ཚད་དེ་ཅིག་ག་རེ་ཟེར་ཚད་དེ་ཞེ་དྲག་གི་ཉམས་བསྡད་ཡོད་དུས་ཙང་ནི་ད་གཏམ་དཔེ་ཅིག་ཡོད་རེད། Everything is fair in war and love ཟེར་ཡས་བཟོ་འདྲ་ཅིག་ད་ཅིག་གི་ཆབ་སྲིད་ཀྱི་དེ་ཡ་འཐབ་རྩོད་དེ་དམག་བཟོ་འདྲ་ཡིན་དུས་ཙང་ད་དེའི་ནང་ལོགས་ལ་ཐོབ་ཡས་དེ་གལ་ཆེན་པོ་ཡིན་དུས་ཙང་ནི་ཨ་ནི་ཐབས་ལམ་དེ་ཞེ་དྲག་གི་དམིགས་ཡུལ་དེ་གལ་ཆེན་པོ་བརྩིས། ཐབས་ལམ་དེ་ཞེ་དྲག་གི་གལ་ཆེན་པོ་མ་བརྩིས་པའི་དུས་ཚོད་ཡིན་དུས་ཙང་ནི་ད་ང་ཚོས་བྱས་པ་ཡིན་ན་ད་བཟང་སྤྱོད་ཀྱི་གནས་ཚུལ་ཅིག་མི་ལ་ཡང་མིག་དཔེ་བསྟན་ཡག་གི་དུས་ཚོད་དེ་ཡོད་པའི་བཟོ་འདྲ་ཞིག་ཡིན་ས་རེད་ཚེ་རྣམ་རྒྱལ་ལགས། ལགས་སེ། ད་ལྟ་ཀུན་བཟང་བསྟན་འཛིན་ལགས་ཀྱིས་བསྒྲུབ་བྱའི་དམིགས་ཡུལ་དེ་གཙོ་བོར་བཟུང་། སྒྲུབ་བྱེད་ཀྱི་ཐབས་ལམ་དེ་ད་ཁྱོན་ནས་གཙོ་བོར་ཁྱོན་ནས་བཟུང་ཡོད་མ་རེད་ཞེས་དེ་གསུང་གི་ཡོད་རེད། སོང་ཙང་དཔལ་ལྡན་བསོད་ནམས་ལགས། རྒྱ་གར་ནང་ལ་བཟང་སྤྱོད་དེ་ཚད་དམའ་པོ་ཞེ་པོ་ཅིག་ལ་སླེབས་བཞག་སྟེ་ཕྱི་ནང་གཉིས་ནས། ཕྱི་ནང་གཉིས་ཞུ་དུས་རྒྱལ་སྤྱིའི་ཁྱོན་ཡོངས་ནས་སྐྱོན་བརྗོད་ཡོད་རེད་ལ། ཨ་ནི་རྒྱ་གར་ནང་ལོགས་ལ་ནང་ཁུལ་སྐྱོན་བརྗོད་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། སོང་ཙང་འདིའི་འགན་ཁུར་དེ་ཡོངས་རྫོགས་རྒྱ་གར་གྱི་དབུ་ཁྲིད་དེ་སྲིད་བློན་ན་རེན་དྲ་མོ་དི་མཆོག་ཡིན་པ་སོང་ཙང་། དེའི་འགན་ཁུར་ཡོངས་རྫོགས་ན་རེན་དྲ་མོ་དི་མཆོག་གིས་བསྣམས་དགོས་ཀྱི་ཡོད་རེད་པས། ད་སྤྱིར་བཏང་བཟང་སྤྱོད་ཀྱི་ད་ཆ་ནས་སྐད་ཆ་བཤད་པ་ཡིན་ན་ད་དེ་ད་ལྟའི་ཆ་ལ་ཨ་ནི་སྲིད་བློན་དེ་ན་རེན་དྲ་མོ་དི་ཁོང་ཡིན་པ་སོང་ཙང་ཁོ་རང་ད་འགན་ཏན་ཏན་བཞེས་པ་ཆགས་ཡོད་རེད། ད་ཡིན་མིན་ལ་ད་ལྟའི་དུས་ལ་ད་དམིགས་བསལ་གྱི་གཞུང་འཛིན་ད་ལྟ་བི་ཇེ་པི་གི་ཨ་ནི་ད་ལྟ་ཅིག་དངོས་གནས་ཀྱི་ལུང་པའི་ནང་ལ་འཆར་གཞི་དང་དམིགས་ཡུལ་འཛུགས་སྐྲུན་ག་འདྲ་བྱེད་ཡ་ཡི་འདུག་ཨ་ནི་དེ་མ་སྐད་ཆ་མ་བརྗོད་ཅིག་དམིགས་བསལ་གྱི་ཅིག་ཆོས་ལུགས་ཀྱི་ཞེན་ཁོག་དང་དེ་འདྲའི་ད་མི་རིགས་ལ་རྒྱ་ལ་སོགས་པ་དང་དེ་འདྲའི་ཤུགས་ཆེན་པོ་གླེང་ཡ་ལ་ཅིག་རྒྱུ་མཚན་ཅིག་ག་ཆགས་འདུག་ལབ་ན་ཡིན་ན་སྔོན་མ་2014ལ་ཁོ་རང་ཡ་དང་པོ་དེ་སྲིད་འཛིན་ཁུར་སྐབས་སུ་ལ་ཁོས་གི་ཅིག་ད་ཅིག་རྒྱ་གར་ནང་ལ་འཛུགས་སྐྲུན་གྱི་ཆེད་དུ་ད་མི་སྟོང་ཕྲག་མང་པོ་ཁྲི་མང་པོ་ལ་ཨ་ནི་ལས་ཀ་དེ་འདྲ་སྤྲད་ཐུབ་ཡ་དང་ཨ་ནི་ལུང་པའི་གི་ཅིག་དཔལ་འབྱོར་ཡིན་ན་ལ་ཡར་རྒྱས་དམ་སུ་འགྲོ་ཐུབ་ཡ་ལ་སོགས་པ་དང་། ཨ་ནི་ཅིག་ཁོ་རང་རྒྱ་གར་ནང་ལ་དངོས་གནས་ཁོ་ན་ཨ་ཆེ་ལྡན་ལབ་ནས་ཅིག་ཉི་མ་བཟང་པོ་ཅིག་ཤར་ཡ་གི་ད་དེ་འདྲའི་ཁེབས་ལེན་ནས་སྐད་ཆ་ཞུ་ཤེས། ཡིན་མིན་ནས་ཁོ་རང་གི་ལོ་ད་ལྟ་གི་གཞུང་འཛིན་བྱེད་པའི་རིང་ལ་ཨ་ནི་ཁོ་རང་སྔོན་མ་གི་བྱེད་ཕྱོགས་ཀྱི་ད་དངོས་གནས་ཁོ་རང་ད་དམིགས་ཡུལ་ལ་མི་འདུག་ད་དམ་བཅའ་ལ་ནི་མི་འདུག་མང་པོ་ཞིག་སྒྲུབ་ཐུབ་ཡོད་མ་སྒྲུབ་ཐུབ་མེད་སྐབས་སུ་ལ་ད་ད་ལྟ་ཨ་ནི་དེ་ཀོང་གྷི་རེ་སི་གཙོས་པའི་གི་ཨ་ནི་དེ་ཆབ་སྲིད་ཚོགས་པ་མང་པོ་ཞིག་སྐྱོན་བརྗོད་ཤུགས་ཆེན་པོ་བྱེད་སྐབས་སུ་ལ་ཨ་ནི་དེ་གི་དེ་གཡོལ་ཡ་ཆེད་དུ་ཨ་ནི་ཅིག་མི་ཅིག་ཆོས་ལུགས་ཀྱི་འཐེན་ཤུགས་རེད། ཨ་ནི་ད་ནང་བཞིན་ཅིག་མི་རིགས་ཀྱི་དེ་མི་རིགས་ལ་རྒྱལ་ཁ་ལ་རྒྱལ་གཅེས་རིང་ལུགས་ལ་གོ་རེད་དེ་འདྲའི་ལ་སོགས་པ་ལ་ཁ་གཡར་ནས་ཨ་ནི་ཕར་ཕྱོགས་ཀྱི་སྐྱོན་བརྗོད་ལ་ཁ་བཀག་ཡ་ལ་སོགས་པ་དེ་འདྲའི་ཐབས་ཤེས་བྱེད་ཀྱི་རྣམ་པ་ཞིག་རེད། ལགས་སེ། ཀུན་བཟང་བསྟན་འཛིན་ལགས། རྒྱ་གར་གྱི་གཞུང་འཛིན་ཚོགས་པ་དེ་བྷ་ར་ཏི་ཇན་ཏ་པར་ཊི་རེད། བྷ་ར་ཏི་ཇན་ཏ་པར་ཊི་གི་དབུ་ཁྲིད་དེ་སྲིད་བློན་ན་རེན་དྲ་མོ་དི་མཆོག་རེད། ད་ཁོང་གིས་འདས་པའི་ལས་ཡུན་ལོ་ངོ་ལྔའི་རིང་ལ་གྲུབ་འབྲས་ཇི་བྱུང་དང་ཨ་ནི་ལས་དོན་ཇི་བྱས་དེ་ཚོ་འགྲེལ་བརྗོད་གནང་དགོས་ཀྱི་ཡོད་རེད་དེ། ཡིན་ནའི་ཁོང་གིས་ད་ད་ལྟ་འོས་བསྡུའི་དྲིལ་བསྒྲགས་ནང་ལ་ཞིང་པའི་སོ་ནམ་ཞིང་པ་ཚོའི་དཀའ་ངལ་ཐོག་ལ་གང་ཡང་གསུང་གི་ཡོད་མ་རེད། དེ་དེ་བཞིན་གཞོན་སྐྱེས་ལས་མེད་ཀྱི་དཀའ་ངལ་དེའི་ཐོག་ལ་གསུང་གི་ཡོད་མ་རེད། ད་ཁོང་གིས་གསུང་རྒྱུ་དེ་གཙོ་བོ་ཨ་ནི་ཧིན་དུ་ཏྭ། ད་ཧིན་དུ་ཆོས་ལུགས་ཀྱི་རིག་གཞུང་དང་དེ་ཚོ་གལ་ཆེ་ཡིན་པ་དང་རྒྱལ་ཞེན་གལ་ཆེ་ཡིན་པ་དང་དེ་འདྲ་ཞིག་གསུང་ཡོང་དུས་དེ་མང་པོ་ཅིག་གིས་གསུངས་པ་ཡིན་ན། ད་ མི་མང་གི་མངོན་འདོད་དང་ཁྱོན་ནས་མ་མཐུན་པ་རེད། འདི་གས་མི་མང་གི་མངོན་འདོད་མ་རེད། ཚང་མ་རྒྱལ་ཞེན་ཡོད་པ་གཅིག་གྱུར་རེད། ཆོས་ལུགས་ཨ་ནི་རྒྱ་གར་ནང་ལ་ཆོས་ལུགས་འདྲ་མིན་སྣ་ཚོགས་མཉམ་མཐུན་མཉམ་གནས་བྱེད་ཀྱི་ཡོད་རེད། འདི་འདྲའི་སྐྱོན་བརྗོད་སོགས་འདིའི་ཐོག་ལ་ཡང་ཀུན་བཟང་ལགས་དགོངས་ཚུལ་གསུང་རོགས་གནང་། འདི་ད་ལྟ་BJP་དེ་ཆབ་སྲིད་ཚོགས་པ་བྱེ་བྲག་ཅིག་གཅིག་མཚུངས་ཅིག་རེད་བསམ་མཁན་མང་པོ་ཡོད་རེད། ཡིན་ནའི་ངས་འདུག་བལྟས་བསྡད་དུས་BJP་དེ་ཆབ་སྲིད་ཚོགས་པ་གཞན་དག་དང་ཏོག་ཙམ་འདྲ་གི་མ་རེད་བསམ་གྱི་འདུག་ག་རེ་ཟེར་ན་BJP་གི་ཆབ་སྲིད་ཚོགས་པ་ཡིན་པ་ཅིག་ལ་ཡ་ཁོང་ཚོ་ལ་ཡ་ལམ་སྟོན་བྱེད་མཁན་དེ་རྒྱ་གར་ནང་ལོགས་ལ་ཡ་རྒྱ་གར་ཙམ་མ་རེད། ངས་འདུག་བསམ་བཏང་ད་འཛམ་བུ་གླིང་དེ་ནང་ལོགས་ལ་ཡ་ད་ལྟ་BJP་ལ་ཡ་ལམ་སྟོན་གནང་མཁན་གྱི་ཚོགས་པ་དེ་ནང་བཞིན་ཨ་ནི་གྲ་འགྲིག་པོ་བང་རིམ་འགྲིག་པོ་འཆར་གཞི་བརྟན་པོ་ཁྱབ་ཆེན་པོ་ནུས་པ་ཆེན་པོ་དེ་ངས་འཛམ་བུ་གླིང་ནང་ལོགས་ཚོགས་པ་དེ་འདྲ་ཡོད་ཀྱི་རེད་བསམ་གྱི་མི་འདུག་ཚོགས་པ་དེ་འདྲས་ཅིག་གི་དམིགས་ཡུལ་དེ་ཐོག་མ་རང་ནས་ཚོགས་པ་དེ་བཙུགས་དུས་ཙང་ནས་རྒྱ་གར་དང་རྒྱ་གར་གྱི་ཁྱབ་ཁོངས་ལ་ཡོད་པའི་ས་ཆ་དེ་གའི་ཚང་མ་ཧིན་རྡུ་གི་རྒྱལ་ཁབ་བཟོ་ཡས་ཀྱི་དམིགས་ཡུལ་ཅིག་ཟིན་གྱི་ཡོད་དུས་ཙང་ནས། དེ་ནི་ད་ལྟ་BJP་གི་ན་རིན་དར་མོ་དི་དབང་ཆའི་ནང་སླེབས་དུས་ཙང་ནས་ཁོང་དང་ཁོང་གི་གཤམ་འོག་ལ་ཕྱག་ལས་གནང་མཁན་ད་ག་ནང་བཞིན་ཁོང་གི་རྗེས་འཇུག་པ་ཚོས་ཀྱི་ཕྱག་ལས་གནང་ཡས་དེ་གས་དེ་ཚང་མ་མ་ཅིག་ཡོང་ས་གཙོ་བོ་རུ་དེ་ཐོག་མ་དེ་ད་ལྟ་BJP་རྒྱབ་ལ་ཡོད་པའི་ཚོགས་པ་དེ་RSS་གི་ལྟ་བ་དང་ལངས་ཕྱོགས་ནས་བལྟས་ནས་ཡོང་གི་ཡོད། ཡིན་དུས་ཙང་ནས་ད་BJP་གི་ད་ལྟ་ན་རིན་དར་མོ་དི་གི་ཆབ་སྲིད་འོག་ལ་ཡ་ཨ་ནི་དཔལ་འབྱོར་འཛུགས་སྐྲུན་དང་ད་ག་ནང་བཞིན་གྱི་ལོ་གཞོན་པ་ལ་ལས་ཀའི་གི་གོ་སྐབས་བཟོ་ཡ་རེད། ད་ག་ནང་བཞིན་རྒྱལ་ཁབ་ཡར་རྒྱས་བཏང་བྱས་དཔལ་འབྱོར་གྱི་གནས་ཚུལ་ཡར་རྒྱས་བཏང་བྱས་རྒྱལ་ཁབ་གོང་འཕེལ་བཏང་ཡ་ར་འདི་གས་དེ་གནས་ཚུལ་དེ་ལས་གལ་ཆེ་དེ་ཐོག་མ་ད་ལོ་1920་དུ་ཟེར་བ་ནས་RSS་བཙུགས་པ་ནས་བཟུང་བ་ཅིག་གིས་ཁོ་ཚོའི་གི་དམིགས་ཡུལ་འགྲུབ་ཡས་ཀྱི་ད་གོ་སྐབས་ཡག་ཤོས་དེ་ད་རེས་པར་ལི་མེན་རྒྱ་གར་གྱི་གྲོས་ཚོགས་ནང་ལ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཡོད་དུས་ཙང་ནི་ད་རེས་དེ་གོ་སྐབས་བཟང་པོ་ཞེ་པོ་ཅིག་རེད་བསམ་བྱས་ཨ་ནི་གོ་སྐབས་དེ་ཟིན་བྱས་ད་ཁོ་ཚོའི་གི་ཐོག་མ་གི་འཆར་གཞི་ག་རེ་ཡོད་པ་དེ་ལག་ལེན་ག་ཚོད་བསྟར་ཐུབ་ཐུབ་ལྟ་ཡས་དེ་འབད་བརྩོན་བྱེད་ཀྱི་ཡོད་རེད། ཡོད་རེད་དེ་ད་སྤྱིར་བཏང་གི་ཆབ་སྲིད་ཚོགས་པ་ཚང་མ་ལ་སོ་སོ་སོའི་གི་དམིགས་ཡུལ་བསྒྲུབ་བྱ་རེ་རེ་ཡོད་རེད། ཡིན་ནའི་ད་ལྟའི་གི་ད་ལྟ་BJP་གི་དམིགས་ཡུལ་དེ་RSS་གི་དམིགས་ཡུལ་ཡིན་དུས་ཙང་ནི་རྒྱ་གར་ནང་ལོགས་ལ་ཡང་ད་ཅིག་གི་དེའི་གི་RSS་གི་ལྟ་གྲུབ་མོས་མཐུན་མ་བྱེད་མཁན་གྱི་ཨ་ནི་དང་འགལ་ཟླ་འགྲོ་མཁན་གྱི་ཚོགས་པ་མང་པོ་ཞིག་ལ་དཀའ་ངལ་འཕྲད་བྱས་ད། ལྷག་པར་དུ་ཆབ་སྲིད་དེ་ཚོ་ལག་ལེན་བསྟར་དུས་ཙམ་ནས་དེ་ནི་cow slaughter་གི་གནས་ཚུལ་རེད། ད་ག་ནང་བཞིན་དཱ་ལིད་ཀྱི་ནང་ཡང་མཉམ་ཞུགས་བྱས་རེད། བུད་མེད་ལ་ཐོབ་ཐང་མེད་པ་བཟོ་ཡ་རེད། ད་ག་ནང་བཞིན་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཆོས་ལུགས་ཀྱི་བསམ་ཚུལ་དེ་ཤུགས་ཆེ་རུ་བཏང་བྱས་ཨ་ནི་འགལ་ཟླ་བཟོས་བྱས་སྤྱི་ཚོགས་ནང་ལོགས་ལ་ཟིང་ཆ་དང་བདེ་འཇགས་མ་ཡོང་བའི་གནས་ཚུལ་མང་པོ་ཅིག་ཆགས་ཡོང་དུས་ཙམ་ནས་དེ་གས་དེ་ཅིག་གི་མི་མང་པོ་ཅིག་གིས་ངས་འདུག་གསར་འགྱུར་བརྒྱུད་ལམ་ནང་བལྟས་དུས་རྒྱ་གར་ནང་ལོགས་ལ་མི་མང་པོ་ཅིག་དངོས་གནས་དྲང་གནས་ཀྱི་ཞེ་དྲག་གི་སེམས་ཁྲལ་དང་དངངས་འཚབ་བྱེད་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་ཡིན་དུས་ཙང་ནས་དེ་འདས་པའི་ལོ་ལྔ་ནང་ལོགས་ལ་འགྱུར་བ་ཕྱིན་པ་དེ་ད་ལྟ་རྒྱ་གར་ནང་ལོགས་རྒྱ་གར་ལོ་རྒྱུས་ནང་ལོགས་རང་བཙན་ཐོབ་པ་ནས་བཟུང་བའི་ད་ལྟ་བར་དུ་ལོ་རྒྱུས་ནང་ལོགས་ལ་ཡང་འགྱུར་བ་ཆེ་ཤོས་ཅིག་རེད་བསམ་གྱི་འདུག་ཡིན་ནའི་འགྱུར་བ་དེ་ད་རྒྱ་གར་དེ་མ་འོངས་པ་ལ་ཡང་འཛམ་བུ་གླིང་ནང་ལོགས་ལ་ཡང་ཞེ་པོ་ཅིག་གི་རྒྱལ་ཁབ་དེ་ལ་ཡང་ཅིག་གི་ཆ་རྐྱེན་དང་སྟོབས་ཆེན་པོ་ཆགས་ཡ་ཆ་རྐྱེན་དང་དེ་གའི་ཆ་ཚང་ཡོད་པའི་རྒྱལ་ཁབ་ཅིག་རེད་དེ། ཡིན་ནའི་ད་ད་ལྟའི་གི་ལངས་ཕྱོགས་དང་སྲིད་བྱུས་ལག་ལེན་བསྟར་སྟངས་སྒང་ལ་ཕྱིན་བསྡད་པ་ཡིན་ན་ཨ་ནི་རྒྱ་གར་གྱི་མ་འོངས་པའི་འཛམ་བུ་གླིང་ནང་ལོགས་ལ་སོ་སོའི་གི་གོ་གནས་ཅིག་དང་གནས་བབ་ཅིག་ཟིན་ཡས་ལ་ཡང་ག་ཚོད་རེ་ཅིག་ཕན་གྱི་ཡོད་ན་མེད་ན་འདི་ཅིག་གི་ཚང་མས་དོ་སྣང་བྱེད་ཀྱི་ཡོད་རེད་བསམ་གྱི་འདུག་རེད། ཀུན་བཟང་ལགས་ད་ལྟ་དཔེར་ན་ད་རེས་གཞུང་འཛིན་ཚོགས་པའི་ལས་དོན་གནང་ཕྱོགས་རིགས་གཅིག་གི་ཐོག་ནས་ནི་རྒྱ་གར་རང་གི་ད་རྒྱལ་སྤྱིའི་ནང་ལ་སྟོབས་ཤུགས་དང་ནུས་པ་དང་ཆེ་མཐོང་དང་དེ་ཚོ་ལ་གནོད་གཞིར་གྱུར་གྱི་འདུག་དེ་གསུང་གི་ཡོད་རེད། དེ་གསུང་གི་རྒྱུ་མཚན་གཙོ་བོ་རེད་དེ། ད་རྒྱ་གར་འདི་མང་གཙོའི་རྒྱལ་ཁབ་མི་འབོར་ཆེ་ཤོས་དེ་ཡིན་པ་རེད། དེ་འདྲ་ཡིན་དུས་ཨ་ནི་མང་གཙོའི་ལམ་སྲོལ་ནང་ལ་ཆོས་དང་འཇིག་རྟེན་གཉིས་དེ་ཁ་ཁ་སོ་སོ་ཡིན། དེ་དབྱེ་བ་ཞེ་པོ་ཕྱེ་གི་ཡོད་རེད། དཔེར་ན་དཔལ་ལྡན་བསོད་ནམས་ལགས་ལོན་ཌོན་ལ་བཞུགས་ཡོད་རེད། དབྱིན་ཇིའི་ལུང་པའི་ནང་ཡིན་པ་ཡིན་ན་ད་ཆོས་དང་འཇིག་རྟེན་གཉིས་དེ་ཁྱོན་ནས་མཉམ་བསྲེས་ཁྱོན་ནས་བྱེད་ཀྱི་ཡོད་མ་རེད། ད་ད་ལྟའི་གཞུང་འཛིན་ཚོགས་པས་ཨ་ནི་ཧིན་དུ་ཐུ་བ་ཟེར་བྱས་བྱས་གང་ལྟར་ཧིན་དུ་ཆོས་ལུགས་ཀྱི་རིག་གཞུང་དེ་རྦད་དེ་གོང་མཐོར་བཏེག་དགོས་ཀྱི་རེད་ཟེར་བྱས་བྱས་ད་དེ་ནན་པོ་ཞེ་པོ་ཅིག་གསུངས་ཡོང་དུས་ཡང་ཁ་ཆེ་མི་འབོར་མང་ཤོས་གནས་སྡོད་བྱ་ཡུལ་གཅིག་རྒྱ་གར་ཆགས་ཀྱི་ཡོད་རེད། རྒྱ་གར་ནང་ལ་ཁ་ཆེ་མི་འབོར་དེ་ས་ཡ་170་ནས་བརྒལ་བ་ཅིག་ཡོད་རེད། 72་བར་དུ་བཤད་ཀྱི་ཡོད་རེད། སོང་ཙང་ད་དེ་དཔེ་ཁ་ཆེ་མང་པོ་འདི་ག་ཚོད་ཅིག་ཨ་ནི་ཐ་དད་བཟོ་གནང་དགོས་བྱུང་བ་ཡིན་ན། ད་རྒྱལ་ཁབ་ཀྱི་སྟོབས་ཤུགས་ལ་ཉམས་ཆག་ཆེན་པོ་ཞེ་པོ་ཅིག་འགྲོ་རྒྱུ་ཡིན་པ་སོང་ཙང་དེའི་ཐོག་ལ་ཡང་དཔལ་ལྡན་བསོད་ནམས་ལགས་ཀྱིས་ད་ཅིག་ཆོས་དང་འཇིག་རྟེན་འདྲེས་པའི་ད་དཀའ་ངལ་ཆེན་པོ་ཅིག་གཟིགས་ཀྱི་འདུག་གས། ལགས་རེད་ལགས་རེད། ད་ད་ལྟ་གཅིག་ད་ལྟ་ གོང་ནས་རྒན་ལགས་ཀྱིས་གསུངས་ནང་བཞིན་རེད། ད་ལྟའི་བི་ཇེ་པི་གཞུང་དེ་ཡ་ཁོ་རང་ཚོའི་གི་ད་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་དང་མ་མཐུན་མཁན་དང་དམིགས་བསལ་དེ་གི་རྩོམ་པ་པོ་རེད། སྒྱུ་རྩལ་བ་རེད། གསར་འགོད་པ་ཁོ་རང་དེ་དག་ཨ་ནི་བི་ཇེ་པི་གི་སྲིད་ཇུས་ལ་དགག་པ་རྒྱག་མཁན་དེ་འདྲ་ཡིན་ནའི་ཁོང་ཚོས་གི་དྲག་པོའི་གི་ལམ་ནས་མར་མནན་ཐུབ་རེད། དེ་མནན་ཐུབ་ཡ་ཅིག་ག་རེ་ཆགས་འདུག་ལབ་ན་ཁོང་ཚོས་གི་རྒྱ་གར་གཞུང་གི་ཉེན་རྟོག་པ་དང་དམག་མི་དང་དེ་གི་བེད་སྤྱོད་བཏང་མ་དགོས་པ་དང་ད་ཨ་ནི་བི་ཇེ་པི་ཁོ་རང་དང་འབྲེལ་བ་ཡོད་མཁན་གྱི་ད་ཆོས་ལུགས་རང་བཞིན་ལྡན་པའི་གི་ཚོགས་པ་ད་ཨར་ཨེས་ལབ་འདྲ་བོ་དང་བ་ཇི་རང་དལ་ལབ་འདྲ་བོ་དང་བི་ཤྭ་ཧིན་དུ་པ་རི་ཤད་ལབ་འདྲ་བོ་དང་དེ་འདྲའི་ཚོགས་པ་མང་པོ་ཞིག་རེད། དེ་ཚོགས་པ་དེ་གི་དེ་ཨ་ནི་ད་བི་ཇེ་པི་གི་ཅིག་མ་རྩ་གི་སྐྱོ་མེད་པ་ཁོང་ཚོ་ཡ་ཅིག་ཧ་ལམ་མ་བཟུང་ན་ད་བི་ཇེ་པི་གི་དམག་མི་དང་ཉེན་རྟོག་པ་ནང་བཞིན་འདྲ་བོ་བྱས་ནས་ཁོང་ཚོས་གི་ལས་འགུལ་ཞིག་སྤེལ་ཡོད་རེད། དཔེར་ན་མི་མང་པོ་བསད་ཡ་ལ་སོགས་པ་དང་ཁ་ཆེ་མི་བ་ཕྱུགས་བསད་སོང་ལབ་ནས་བསད་ཡ་ལ་སོགས་པ་དང་ཡང་ད་ལས་དེ་ཡང་ཅིག་དུ་བ་ལྷ་ཁང་ནང་འགྲོ་མ་ཆོག་དུ་བ་གྲོངས་ནས་སོང་བསད་ཡ་ལ་སོགས་པ་ཨ་ནི་བྱས་རྙོག་དྲ་ཅིག་ཆགས་བསྡད་རེད། ད་རྒྱ་གར་དེ་ང་ཚོ་ཉེན་ཁ་ཆེ་ཤོས་ག་རེ་ཆགས་འདུག་ལབ་ན་ང་ཚོས་གི་རྒྱ་གར་གི་ལོ་རྒྱུས་ལ་ཕྱི་མིག་ལྟ་དགོས་གལ་ཆེན་པོ་ཆགས་བསྡད་རེད། རྒྱ་གར་དེ་ད་ལྟ་ཆགས་ཡ་དེ་འོ་སྔས་མ་ཅིག་ཧིན་དི་དང་ཁ་ཆེ་གཉིས་བར་ལ་ཨ་ནི་དབྱིན་ཇི་གིས་སྔས་མ་དཀྲུག་ཤིང་བརྒྱབ་སྟེ་དེའི་ན་ཚ་དེ་ཨ་ནི་རྒྱལ་ཁབ་དེ་དང་པོ་སྔས་མ་དེ་འདྲའི་ཁ་བྲལ་བཏང་རྒྱུ་ཆགས་བསྡད་རེད། དེ་མ་སོང་ན་རྒྱ་གར་གྱི་ལོ་རྒྱུས་ནང་ལ་དམིགས་བསལ་གྱི་ཁ་ཆེ་དང་ཨ་ནི་ཧིན་དུ་གི་བར་ལ་ཆོས་ལུགས་ཀྱི་ཨ་ནི་འགལ་ཟླ་དེ་སྔས་མ་ཡོད་འཇོག་དེ་ཨ་ནི་ད་ལྟ་བི་ཇེ་པི་གི་ཤུགས་ཆེ་ཆེ་བཏང་ཨ་ནི་མཉམ་དུ་ལ་པ་ཀི་སི་ཐན་མཉམ་དུ་ལ་འབྲེལ་བ་ཡག་པོ་མ་ཆགས་སྐབས་སུ་ལ་ཨ་ནི་དེ་རྒྱ་གར་ནང་ལ་ཡོད་འཇོག་གི་ཨ་ནི་གི་ཁ་ཆེ་མི་རིགས་ལ་ཨ་ནི་བརྙས་བཅོས་བྱེད་ཡ་སོགས་པ་ཨ་ནི་བྱེད་དགོས་སུ་ལ་མ་འོངས་པ་ཨ་ནི་རྒྱ་གར་ཁོ་རང་གི་མཚན་སྙན་མཐོང་ལ་གནོད་ཡ་སྐྱོ་མིན་པ། ཨ་ནི་རྒྱ་གར་ཁོ་རང་ཚོའི་གི་ནང་ལོགས་ཀྱི་ཨ་ནི་ཅིག་ཆབ་སྲིད་ཡིན་ནའི་རེད། སྤྱི་ཚོགས་ཡིན་ནའི་རེད། བརྟན་ལྷིང་ཡོང་ཡ་ལ་གནོད་པ་ཤུགས་ཆེན་པོ་བྱེད་ཀྱི་ཉེན་ཁ་ཏན་ཏན་ཤུགས་ཆེན་པོ་ཡོད་རེད་དེ། ལགས་སེ། ད་རྒྱ་གར་རྒྱལ་ཡོངས་ཀྱི་འོས་བསྡུའི་གྲུབ་འབྲས་འདི་གསལ་བསྒྲགས་གནང་པ་ལ་ཞག་བདུན་ཕྲག་གཅིག་ཙམ་མ་གཏོགས་ཡོད་མ་རེད། དེ་གསན་མཁན་རྣམ་པ་ཚོས་ང་ཚོས་ད་ལྟ་སྒྲ་འཇུག་གནང་ཡས་འདི་འོས་བསྡུའི་ཁྱབ་བསྒྲགས་འདི་མ་གནང་གོང་ལ་ང་ཚོས་སྒྲ་འཇུག་གནང་གི་ཡོད་རེད། དེ་འདྲ་ཡིན་དུས་ད་འོས་བསྡུའི་ཁྱབ་བསྒྲགས་འདི་གནང་པའི་རྗེས་སུ་ཨ་ནི་འོས་བསྡུའི་གྲུབ་འབྲས་ཇི་བྱུང་དེ་གསལ་པོར་མངོན་པར་གསལ་པོ་གྲུབ་ཀྱི་རེད། དེ་འདྲ་ཡིན་དུས་ངས་ཀུན་བཟང་བསྟན་འཛིན་ལགས་ད་རྒྱ་གར་ནང་ལ་ད་ལྟ་ཡང་མང་པོ་ཅིག་གིས་ཨ་ནི་སྲིད་བློན་ནརེན་དྲ་མོ་དི་མཆོག་གིས་སྲིད་དབང་གཅིག་སྡུད་ཀྱི་ལམ་ལུགས་དེ་ཤུགས་ཆེན་པོ་ཞེ་པོ་ཅིག་ལག་བསྟར་གནང་གི་འདུག་ད་འདི་པའི་སྲིད་དབང་སྒེར་གཅོད་ལྟ་བུ་ཅིག་ཆགས་ཀྱི་འདུག་དེ་འདྲ་ཡིན་དུས་རྒྱ་གར་དེ་ད་མང་གཙོའི་ལམ་སྲོལ་ལྡན་པའི་རྒྱལ་ཁབ་ཅིག་རེད། ཨ་ནི་གཅིག་གི་ཁྲིམས་ལུགས་དབང་སྒྱུར་རེད། ད་ག་ནང་བཞིན་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་རེད། ད་ལྷག་པར་དུ་དཔེར་ན་ད་ལྟ་འོས་བསྡུ་གནང་དང་གནང་བཞིན་པའི་སྐབས་ལ་སྤྱི་ཁྱབ་འོས་བསྡུ་ལས་ཁང་ལ་འགན་དབང་ཞེ་དྲག་མི་འདུག་ཨ་ནི་སྲིད་བློན་ནརེན་དྲ་མོ་དི་མཆོག་གི་འོས་བསྡུ་དྲིལ་བསྒྲགས་སྐབས་དེ་ད་གི་སྒྲིག་གཞི་དང་འགལ་བའི་གནས་ཚུལ་བྱུང་བ་ཡིན་ནའི་དེ་ལ་ཁྱོན་ནས་སྐབས་དེ་སོ་སོ་ལ་དགེ་སྐྱོན་ཡོ་བསྲང་གནང་ཐུབ་ཀྱི་མི་འདུག་ཟེར་འདྲའི་སྐྱོན་བརྗོད་མང་དག་ཞུ་བ་དེ་ཡིན་དུས་ད་སླར་ཡང་བི་ཇེ་པི་ཡང་སྲིད་དོན་ཚོགས་པའི་ལ་རྒྱལ་ཁ་ཐོབ་ནས་ཨ་ནི་གཞུང་འཛིན་ནང་ལ་ཕེབས་པ་ཡིན་པ་ཡིན་ན་ད་རྒྱ་གར་གྱི་མང་གཙོའི་ལམ་སྲོལ་གྱི་ཨ་ནི་སྲ་བརྟན་ཡོང་རྒྱུའི་ཐོག་ལ་ཡང་དེའི་གི་འགལ་རྐྱེན་བཟོ་ཉེན་ཡོད་པ་ཅིག་ལ་གཟིགས་ཀྱི་འདུག་གས་ལགས། ལགས་སེ། བསོད་ནམས་རྒྱལ། ད་འདི་དེ་འདྲ་ངས་ཁ་ཐུག་ལམ་སང་གསལ་པོ་ཅན་ཞུ་ཐུབ་ཡ་ད་ཁག་པོ་ཞེ་དྲག་རེད། ཡིན་ན་ཡང་ངའི་གི་བསམ་བློ་ནང་ལ་ག་རེ་བསམ་གི་འདུག་ཟེར་ན། དེ་འདྲ་ནཱ་རེན་དྲ་མོ་དི་དབང་ཆའི་ནང་ལ་བསྐྱར་དུ་སླེབས་ཀྱི་རེད་སླེབས་ཀྱི་མ་རེད་ཟེར་སྐད་ཆ་དེ་རེད། ད་མང་པོ་ཅིག་གི་བསམ་བློའི་ནང་ལོགས་ལ་ཕལ་ཆེར་སླེབས་ཀྱི་རེད། ཡིན་ནའི་སླེབས་པ་ཡིན་ནའི་སྔོན་མ་ནང་བཞིན་གྱི་ཞེ་དྲག་གི་རྒྱབ་སྐྱོར་ཤུགས་ཆེན་པོ་མང་མོས་ཤུགས་ཆེན་པོ་ཐོབ་ཀྱི་མ་རེད། ད་མང་མོས་ཤུགས་ཆེན་པོ་མ་ཐོབ་པ་ཡིན་ན་གནས་ཚུལ་རུ་ཅིག་སྲིད་པ་རུ་དེ་གཉིས་རེད་བསམ་གྱི་འདུག་གཉིས་དེ་ག་རེ་ཟེར་ན་གཅིག་དེ་གྲོས་ཚོགས་ནང་ལོགས་ལ་མང་མོས་ཤུགས་ཆེན་པོ་མ་ཐོབ་པའི་རྐྱེན་གྱིས། འདས་པའི་ལོ་ལྔ་ནང་ལོགས་ལ་ལས་ཀ་བྱས་པ་ནང་བཞིན་གྱི་བྱེད་ཐུབ་ཡས་ཀྱི་ནུས་པ་དེ་ཉམས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ཙང་ནི་ཅིག་གི་གནས་ཚུལ་ཏོག་ཙམ་ཅིག་ཡག་ཏུ་འགྲོ་ཡས་དང་ཨ་ནི་ཅིག་གི་སྤྱི་ཚོགས་ནང་ལོགས་ལ་ཡང་ཆོས་ལུགས་དང་མི་རིགས་བར་དུ་དང་དེ་འདྲའི་བར་དུ་ལ་འཐེན་འཁྱེར་དང་དེ་འདྲའི་གནས་ཚུལ་མ་བཟོས་པ་བྱས་མ་བྱས་པ་བྱས་ཨ་ནི་རྒྱལ་ཁབ་ཡར་ཐོན་བྱེད་ཡས་དང་འཛུགས་སྐྲུན་བྱེད་ཡས་དང་ལས་ཀ་གོ་སྐབས་སྤེལ་ཡས་ལ་ཡང་ཤུགས་རྒྱག་གི་རེད་བསམ་བསམ་གཅིག་འདུག་ཡང་གཅིག་དེ་ག་རེ་བཟོས་ཙང་ད་རེས་ཨ་ནི་འོས་འདེམས་དེ་ཤུགས་ཆེན་པོ་ཅིག་མང་མོས་ཤུགས་ཆེན་པོ་མ་ཐེབས་པ་ཡིན་དུས་ཙང་ནི་མ་འོངས་པ་ལ་ཡང་བསྐྱར་དུ་འོས་འདེམས་སྒང་ལ་ཡང་ཤུགས་ཆེན་པོ་ཐེབས་ཡས་ལ་བསམ་བློ་བཏང་ནས་གཅིག་བྱས་ན། ད་ལྟ་རྒྱ་གར་གྱི་ད་ལྟ་བི་ཇེ་པི་གི་ད་ལྟ་ཧིན་དུ་ཏྭ་བ་གི་སྲིད་བྱུས་དེ་གཅིག་བྱས་ན་སྔར་ལས་ཤུགས་ཆེ་རུ་བཏང་རྗེས་རྒྱ་གར་ནང་ལོགས་ལ་ཡང་གཅིག་གི་སྤྱི་ཚོགས་ནང་ལོགས་ལ་ཡང་གཅིག་གི་སྔར་མ་བྱུང་བའི་གནས་ཚུལ་གསར་པ་དེ་འདྲ་མང་པོ་ཡོང་ཡས་ཀྱི་ཉེན་ཁ་ཡོད་རེད་བསམ་གྱི་འདུག་ལགས་རེད། དཔལ་ལྡན་བསོད་ནམས་ལགས། ད་དེའི་ཐོག་ལ་ད་ཚོད་དཔག་སྣ་ཚོགས་གནང་གི་ཡོད་རེད། ཆབ་སྲིད་ཉམས་ཞིབ་པ་ཚོས་ཀྱི་ བཀའ་འདྲི་གཞན་དག་ཞུ་ཡས་དེ་ད་ང་ཚོ་ད་ལྟ་རྒྱ་ནག་བྱང་ཕྱོགས་ལ་རྒྱ་ནག་ཡོད་རེད། དེ་བཞིན་བོད་ཡོད་རེད། བོད་དང་རྒྱ་ནག་དང་ད་རེས་ཡང་རྒྱ་གར་གྱི་འོས་བསྡུའི་ཐོག་ལ་ང་རང་ཚོས་དམིགས་བསལ་དཔེར་ན་འོས་བསྡུའི་ནང་ལ་རྒྱལ་ཁ་སུ་ལ་ཐོབ་མིན་གྱི་ཐོག་ནས་བོད་ཀྱི་རྩ་དོན་དང་རྒྱ་ནག་དང་མཉམ་མཐུན་མཉམ་གནས་དང་དེ་འདྲའི་ཐོག་ལ་འབྲེལ་བ་ག་རེ་གཟིགས་འདུག་མདོར་བསྡུས་གསུང་རོགས་གནང་། ལགས་སོ། ད་ད་ལྟའི་ཆ་ལ་སྤྱི་བཏང་དུ་རྒྱ་གར་གཞུང་གི་གཞུང་འགྱུར་བ་འགྲོ་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ང་ཚོས་རྒྱ་གར་གཞུང་གིས་བོད་ལ་བཅངས་པའི་སྲིད་བྱུས་འགྱུར་བ་ཤུགས་ཆེན་པོ་འགྲོ་ཡ་ལ་སོགས་པ་དང་ཡང་མིན་ན་རྒྱ་གར་གྱིས་རྒྱ་ནག་ལ་བཅངས་པའི་སྲིད་བྱུས་དེ་ཤུགས་ཆེན་པོ་འགྲོ་ཡ་དེ་ཞེ་དྲག་ཞེ་དྲག་ཡོད་མ་རེད། ཡིན་མིན་ལ་ང་ཚོས་གཅིག་ཧ་གོ་ག་རེ་ཆགས་པ་ན་གལ་སྲིད་BJP་གཞུང་དེ་མུ་མཐུད་ནས་ཐོབ་སོང་ཡིན་ན། ཨ་ནི་ཁོང་ཚོས་ད་ལྟ་ཅིག་ཧིན་དུ་ཏུ་བ་གི་ཨའི་ཌི་དེ་བསམ་བློ་དང་ལྟ་བ་དང་ལངས་ཕྱོགས་ཤུགས་ཆེན་པོ་སྤེལ། ཨ་ནི་ཤུགས་ཆེན་པོ་ཆགས་པའི་སྐབས་སུ་ལ་ཨ་ནི་ཐེབས་ཡིན་ན་ཨ་ནི་མ་འོངས་པ་ང་ཚོ་བོད་པ་ཡིན་ནའི་ཅིག་ཡི་ཆོས་ལུགས་ཀྱི་ལྟ་བ་གཞན་དག་ཚོ་འོ་འདི་ཁུལ་དུ་ཨ་ནི་མཉམ་དུ་ལ་ཅིག་འབྲེལ་བ་བྱས་ལ་ཅིག་དཀའ་ངལ་ཅིག་སེ་ཏིས་ཏིས་སེ་རེད་གསུང་གི་འདུག་དེ་རེད་ད། ལགས་ལགས། ཀུན་བཟང་བསྟན་འཛིན་ལགས། ད་ལྟ་བོད་དང་རྒྱ་ནག་དང་རྒྱ་གར་གྱི་འོས་བསྡུ་དེའི་ཐོག་ལ་འབྲེལ་བ་ཐོག་ནས་ཡང་དམིགས་བསལ་དེའི་ཐོག་ལ་དཔྱད་པ་གནང་པ་དང་དེའི་ཐོག་ལ་དགོངས་ཚུལ་ཡོད་ན་གསུང་རོགས་གནང་། བསོད་ནམས་རྒྱལ་ལགས། རྒྱ་གར་ནང་ལ་ཆབ་སྲིད་པ་སུ་དབང་ཆ་ནང་སླེབས་པ་ཡིན་ནའི་ང་ཚོའི་རྒྱ་གར་གཞུང་གིས་བོད་པའི་ཐོག་ལ་ཡ་སྲིད་བྱུས་འཛིན་སྟངས་ཐོག་ལ་ཞེ་པོ་ཅིག་ཁྱད་པར་ཆེན་པོ་འགྲོ་གི་མ་རེད་བསམ་གྱི་འདུག་ཡིན་ནའི་ང་ཚོ་བོད་པ་ཚོས་ཀྱིས་ང་རང་ཚོ་ལ་དྲི་བ་ཞིག་ག་རེ་བཏང་དགོས་ཟེར་ཙང་ནི། རྒྱ་གར་གཞུང་དང་རྒྱ་གར་མི་མང་གིས་བོད་ཀྱི་གནད་དོན་དང་འབྲེལ་བ་ཡོད་པའི་གནད་འགག་ག་རེ་སྒང་ལ་ང་ཚོ་རྒྱབ་སྐྱོར་དགོས་ཀྱི་ཡོད་རེད། འདི་ང་རང་ཚོ་ངོ་འཕྲོད་དགོས་དཔེ་གལ་ཆེན་པོ་རེད། ང་ཚོ་རྒྱབ་སྐྱོར་དགོས་འདུག་རྒྱབ་སྐྱོར་དགོས་འདུག་ལབ་རྒྱབ་སྐྱོར་ག་རེ་སྒང་ལ་དགོས་ཀྱི་ཡོད་རེད། འདི་གསལ་པོ་བཟོ་དགོས་གལ་ཆེན་པོ་རེད་བསམ་གྱི་འདུག་འདི་གསལ་པོ་ཆགས་པ་ཡིན་ན་ཨ་ནི་ང་ཚོ་གི་གནད་དོན་འདིའི་ཐོག་ལ་ཡ་རྒྱ་གར་གཞུང་གིས་ང་ཚོ་ལ་ཡ་ཨ་ནི་རྒྱབ་སྐྱོར་དགོས་འདུག་ལབ་ཐུབ་པ་བྱུང་པ་ཡིན་ན་ཨ་ནི་གནད་དོན་དེ་རྒྱ་གར་རྒྱལ་ཁབ་ཀྱི་ཁེ་ཕན་དང་འབྲེལ་བ་ཡོད་རེད་ཡོད་མ་རེད། གནད་དོན་དེ་རྒྱ་གར་གྱི་ཁེ་ཕན་དང་འབྲེལ་བ་ཡོད་པ་ཡིན་ན། ཨ་ནི་ང་ཚོས་ཀྱི་ཤུགས་རྒྱབ་པ་ཡིན་ན་རྒྱབ་ས་ཡོད་རེད། གལ་ཏེ་ང་ཚོའི་གནད་དོན་དེ་རྒྱ་གར་གྱི་ང་ཚོ་ལ་རྒྱབ་སྐྱོར་དགོས་སའི་གི་གནད་དོན་དེ་རྒྱ་གར་གྱི་མ་འོངས་པའི་གི་ཨ་ནི་གནད་དོན་ཁེ་ཕན་དང་འབྲེལ་བ་མེད་པ་ཡིན་ན་ཨ་ནི་ཞེ་དྲག་ཞེ་དྲག་གི་སྤྱིར་བཏང་གི་གཅིག་མཚུངས་ཀྱི་ད་ཅིག་གི་འཛམ་བུ་གླིང་ཚང་མའི་ནང་ལོགས་ལ་ཡ་ཅིག་བཤད་བསྡད་རུ་ཅིག་ད་ཅིག་བོད་ནང་ལོགས་ལ་ཡ་ཆོས་དད་རང་མོས་དགོས་རེད། འགྲོ་བ་མིའི་ཐོབ་ཐང་དགོས་རེད་ཟེར་རུ་ཅིག་བཤད་བསྡད་པ་མ་གཏོགས་དོན་དག་ལ་དམིགས་པའི་གི་ཅིག་གི་བོད་པའི་ཐོག་ལ་ཡ་ཁོང་ཚོ་ཤུགས་རྒྱབ་སའི་གི་ཅིག་ལམ་ཁ་ཞེ་དྲག་མེད་པའི་བཟོ་འདྲ་ཅིག་རེད། ཡིན་ན་ཡང་བོད་པ་ཚོ་ང་ཚོའི་ང་རང་ཚོ་ཚང་མས་དོ་སྣང་བྱེད་དགོས་ཡ་སོང་སྔོན་མ་1960 70དེ་བ་ལ་རྒྱ་གར་གི་བོད་སྐད་ཐོག་ལ་ཡ་བོད་པའི་ཐོག་ལ་ལངས་ཕྱོགས་དེ་ག་རེ་ཟེར་དུས་ཙང་ནས་བོད་འདི་Tibet is autonomous region of China ལབ་གི་ཡོད་རེད། ཡིན་ནའི་འདི་1980 90དུ་བ་ཞིག་ལ་འགྱུར་བ་ཕྱིན་རྗེས་ད་ལྟའི་ཆ་ལ་རྒྱ་གར་གྱི་ལངས་ཕྱོགས་དེ་ག་རེ་ཟེར་ན། Tibet is an integral part of China བྱས་ཙང་སྔོན་མ་བོད་རང་སྐྱོང་ལྗོངས་རེད་ལབ་ཡས་དེ་ཚབ་ལ་ཡ་ད་བོད་དེ་རྒྱ་ནག་ནས་ཁ་བྲལ་འགྲོ་ཐུབ་ཡས་མ་རེད་བའི་གི་རྒྱ་གར་ན་རྒྱ་ནག་གི་ཆ་ཤས་ཀྱི་རྒྱལ་ཁབ་ཅིག་རེད་ཟེར་ནས་འགྱུར་བ་ཆེན་པོ་ཕྱིན་བསྡད་ཡོད་རེད། ཡིན་དུས་ཙང་ནས་ཨ་ནི་ང་ཚོ་དེ་ལ་དཔག་པའི་ང་ཚོ་བོད་པ་ཚོས་རྩིས་ཤིག་རྒྱབ་ཐུབ་ཀྱི་རེད་པ། ག་རེའི་ཐོག་ལ་ཡང་ང་ཚོའི་རོགས་པ་རྒྱ་གར་གྱི་རྒྱབ་སྐྱོར་བྱེད་ཐུབ་ཀྱི་ཡོད་མེད་འདི། བསྟན་འཛིན་བསོད་ནམས་ལགས་སྙིང་བསྡུས་གསུང་རོགས་གནང་། དཔེར་ན་ད་ལྟ་ཀུན་བཟང་ལགས་གལ་གནད་ཆེན་པོ་ཞེ་པོ་ཅིག་ཨ་ནི་དོན་དངོས་ཡིན་པ་ཡིན་ན་བོད་དེ་ཨ་ནི་རང་སྐྱོང་ལྗོངས་ཅིག་རེད་གསུངས་པ་དང་ད་ལྟ་ད་བོད་དེ་རྒྱ་ནག་གི་ཆ་ཤས་ཅིག་རེད་ཟེར་གྱི་དེ་བོད་གཞུང་གི་འཛིན་ཕ་གིའི་ངོས་འཛིན་གནང་ཕྱོགས་ལ་འགྱུར་བ་ཆེན་པོ་ཞེ་པོ་ཞིག་འདུག་ག་སྙིང་བསྡུས་གསུང་རོགས་གནང་། སྐར་མ་གཅིག་མ་གཏོགས་མི་འདུག་ལགས་སོ། ད་ད་ལྟ་ང་ད་ལྟ་རྒན་ལགས་འདི་གསུང་ཕྱོགས་དེ་ང་ཏིས་ད་ངའི་སྔོན་མ་གོ་ཐོས་ཐེབས་ནས་ཏིས་མ་འདྲ་བ་གཅིག་ག་རེ་ཡོད་ལབ་ན། ད་སྤྱིར་བཏང་སྔོན་མ་རྒྱ་གར་དེ་སྔོན་མ་དེ་ཨ་ནི་བོད་དེ་རང་སྐྱོང་ལྗོངས་དེ་རྒྱ་ནག་འོག་རང་སྐྱོང་ལྗོངས་རེད་ལབ་འདུག་ཅིས་ཨ་ནི་བོད་དེ་རྒྱ་ནག་གི་ཆ་ཤས་རེད་ལབ་དེ་ལ་ད་ལྟ་རྒན་ལགས་ཀྱིས་ཨ་ནི་ཡང་ཨིན་ཊི་གྲེ་ཊི་ལབ་ད་ཨིན་ཇི་ནང་ཚིག་ཞུས་ན་བོད་ཀྱི་ནང་ད་ཁ་བྲལ་ཐབས་མེད་ལབ་དེ་ཚིག་བེད་སྤྱོད་བཏང་རྒྱ་གར་གྱི་དེ་ཚིག་བེད་སྤྱོད་བཏང་མེད་གསུངས་སོང་། དཔེར་ན་རྒྱ་ནག་གི་ཡིན་ན་ད་སྔོན་མ་ཁོང་ཚོས་ག་ལབ་ལབ་ན་ནམ་རྒྱུན་ནས་Tibet is inalienable part of China ལབ་དེ་ཁོང་ཚོས་ལབ་པའི་ཐབས་ཤེས་བྱས་པ་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་རྒྱ་གར་གྱི་ཡ་བོད་དེ་རྒྱ་ནག་གི་ཆ་ཤས་རེད་ལབ་དེ་ཚིག་བེད་སྤྱོད་བཏང་བ་ཅིག་ཡིན་པ་ཡིན་ནའི་ད་ལྟ་བྱེད་ཐབས་མེད་པའི་རིགས་ལབ་ཞིག་འདུག་འོ་དེ་ཚིག་དེ་རྒྱ་གར་དུ་བེད་སྤྱོད་བཏང་མེད་བསམ་བསམ་ཞིག་ཡོད་དེ་ངས་ད་ལྟ་ཕལ་ཆེར་དེ་འདྲ་གོ་ཐུབ་ཡོད་ཡ། འོ་དེ་ཆ་བཞག་གཉིས་ནས་ད་ལྟ་རྒན་ལགས་གསུངས་ན་ཅིག་རེད། ང་ཚོ་གལ་ཆེ་ཤོས་རྒྱ་གར་གྱི་ང་ཚོ་གི་ད་ལྟ་བར་དུ་རྒྱ་གར་གྱི་ང་ཚོ་བོད་ལྟ་ཕྱོགས་དེ་བདེ་འཇགས་དང་དམག་ཇུས་ཀྱི་ཐོག་ནས་ཤུགས་ཆེན་པོ་ཞིག་ལྟ་གི་ཡོད་རེད། ང་ཚོའི་བོད་ཕྱོགས་ལ། དེ་མ་སོང་ཙང་ད་མ་འོངས་པ་ང་ཚོས་ཁོང་ཚོའི་ལྟ་སྟངས་ཅིག་ག་རེ་ཆགས་པ་ལབ་ན་ང་ཚོ་ཡང་བོད་ནང་ལ་རྒྱ་ནག་གི་ད་ལྟ་དེ་དཔེ་སྔོག་ཡ་ལ་སོགས་པ་དང་ཨ་ནི་ཆུ་མཛོད་རྒྱག་ལ་ཟིན་བྲིས་བྱེད་དགོས་སོང་ན་རྒྱ་གར་ལ་དཀའ་ངལ་གསར་བ་ཞིག་ཡང་སླེབས་ཡོང་གི་ཡོད་རེད། དེ་སླེབས་དགོས་སོང་ན་ཡང་དེ་གི་དེ་ཡང་ང་ཚོའི་གི་རྒྱ་གར་མི་མང་ཡིན་ནའི་རྒྱ་གར་གཞུང་ནང་ལ་ནི་ཨ་ནི་རྒྱ་ནག་གི་བོད་ལ་དཔེ་སྔོག་ཡ་ལ་སོགས་པ་དང་ཨ་ནི་ཆུ་མཛོད་རྒྱག་ལ་སོགས་པ་འདི་བྱེད་དགོས་སོང་ལ་ཨ་ནི་ཡང་རྒྱ་གར་གི་བདེ་འཇགས་དམིགས་བསལ་རྒྱ་གར་མི་མང་གི་བདེ་འཇགས་ལ་ག་རེ་གནོད་འདུག་ལབ་དེ་གི་དེ་ཡང་ར་སྤྲོད་བྱེད་དགོས་དེ་གལ་ཆེན་པོ་རེད་གསུངས་འདུག་ལགས་སོ། ཀུན་བཟང་ལགས། ད་མཇུག་བསྡོམས་ཐོག་ལ་ད་རེས་རྒྱ་གར་གྱི་འོས་བསྡུའི་གྲུབ་འབྲས་ད་ ཚེས་23ཉིན་མོ་དེ་གསལ་བསྒྲགས་གནང་གི་ཡོད་རེད། སོང་ཙང་ད་དེའི་ཐོག་ལ་དམིགས་བསལ་གཅིག་གི་སེ་ཀེན་ཅུས་ནང་ལ་གསུང་གནང་ཡ་ཡོད་པས། ད་ངའི་གི་རེ་བ་རུ་དེ་ག་རེ་ཟེར་ན། རྒྱ་གར་ནང་ལོགས་ལ་གཅིག་གི་ཆབ་སྲིད་ཚོགས་པ་སུ་དབང་ཆ་ཐོབ་པ་ཡིན་ནའི། ཨ་ནི་རྒྱ་གར་གི་ད་རྒྱ་གར་ནང་ལོགས་ལ་མི་མང་མང་པོ་ཞེ་པོ་ཅིག་རྒྱ་གར་གི་མི་མང་སྐྱོ་བ་དེ་གས་དེ་ཨ་ནི་ཐོག་ལ་ཡ་འབད་བརྩོན་བྱེད་མཁན་ཅིག་ཐོབ་པ་ཤོག་ཟེར་ངས་རེ་བ་ཞུ་གི་ཡོད། ལགས་ལགས་སོ། ཨ་ནི་དེ་རིང་རྒྱ་གར་རྒྱལ་ཡོངས་ཀྱི་འོས་བསྡུ་གསལ་བསྒྲགས་གནང་བར་ཞག་བདུན་ཕྲག་གཅིག་ཙམ་ལས་མེད་པའི་སྐབས་འདིར། ཨ་ནི་ཀུན་བཟང་བསྟན་འཛིན་ལགས་དང་དཔལ་ལྡན་བསོད་ནམས་ལགས་གཉིས་ལྷན་དུ་ངས་བགྲོ་གླེང་ཞུས་པ་ཡིན། གསན་མཁན་རྣམ་པ་ཚོས་བགྲོ་གླེང་འདི་གསན་པར་ཐུགས་རྗེ་ཆེ། རྣམ་པ་གཉིས་ལྷན་ཞུགས་གནང་བར་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ།